ལགས་སོ། ད་ང་རང་ཚོ་འདས་པའི་ཉི་མ་གསུམ་རིང་ལ་ཨ་ནི་ང་ཚོ་ཕར་ཕྱིན་དྲུག་གི་ད་བགྲོ་གླེང་འགོ་བཙུགས་ནས་དེ་རིང་ད་ཉི་མ་བཞི་པ་དེ་ཆགས་བསྡད་ཡོད་རེད། ཕར་ཕྱིན་དྲུག་འགོ་བཙུགས་ནས་རེད་བ། འདས་པའི་ཉི་མ་གསུམ་རིང་ལ་ང་རང་ཚོ་ད་སྦྱིན་པ་རེད་བ། སྦྱིན་པའི་དབྱེ་བ། སྦྱིན་པ། སྦྱིན་པའི་དབྱེ་བ། དེ་ནས་སྦྱིན་པ་བཏང་པའི་སྐབས་ལ་བསམ་བློ་ག་རེ་བཏང་དགོས་ཡོད་མེད་འདི་ཞིག་བགྲོ་གླེང་ཞུས་ཡོད་རེད། ད་རྣམ་པ་ཚོ་ཅིག་ཚིག་གཅིག་ལས་མེད་ན་ཡང་ཐུགས་ལ་བཞག་ཡོད་པའི་རེ་བ་དང་ཡིད་ཆེས་ཞུ་གི་ཡོད། ཨ་ནི་བཞག་པ་ཙམ་མ་ཟད་ད་ང་རང་ཚོ་ཉམས་ལེན་ཕྲན་བུ་ཕྲན་བུ་གནང་ཡ་འདི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། རེད་བ། ང་རང་ཚོ་ད་ཅིག་ལུས་ཀྱི་ནད་ན་ཚ་མེད་པ་བཟོ་ཡ་གི་དོན་དག་ལ་ཨ་ནི་ཨེམ་ཆི་གི་འགྲམ་ནས་སྨན་ལེན་ནས་སྨན་འདི་ད་ག་ད་བདག་པོ་ཁྱོན་ནས་མ་བརྒྱབ་པ་དང་ཨ་ནི་མ་ཟ་བ་ཡིན་པ་ཡིན་ན་ལུས་ཀྱི་ན་ཚ་དྲག་གི་ཡོད་མ་རེད་བ། དཔེ་དེ་ནང་བཞིན་རེད། ཨ་ནི་ང་རང་ཚོ་དེ་ཅིག་སྐུ་ལས་བསྐྱོན་ནས་ཨ་ནི་ཅིག་ང་རང་ཚོ་ད་ནང་པ་སངས་རྒྱས་པའི་ད་ལྟ་གྲུབ་རྩ་ཆེན་པོ་ལྟ་བ་རྟེན་འབྱུང་གི་ལྟ་བ་དང་སྤྱོད་པ་འཚེ་བ་མེད་པ་བགྲོ་གླེང་ཞུ་དགོས་པའི་རྒྱུ་མཚན་དེ་ཡང་ནི་ང་རང་ཚོ་ནང་སེམས་ཀྱི་དཀའ་ངལ་སེལ་དང་ནང་སེམས་ཀྱི་ཞི་བདེ་སྒྲུབ་པའི་གི་ཆེད་དུ་ཡིན་ཙང་ད་ནང་སེམས་ཀྱི་དཀའ་ངལ་དང་ནང་སེམས་ཀྱི་ཞི་བདེ་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་འདི་སྒྲུབ་པའི་གི་ད་སྨན་མཆོག་ཏུ་གྱུར་པ་དེ་ད་ང་རང་སངས་རྒྱས་ཀྱི་གསུང་ཆགས་བསྡད་ཡོད་རེད། འོ་འདི་ད་ང་རང་ཚོ་ཁ་ཐུག་ཁ་ཐུག་ཁ་ཐུག་ང་ཚོ་ཉམས་ལེན་གནང་དགོས་ཡ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ང་ཚོ་ཚུལ་ཁྲིམས། དེ་དང་དེ་བཞིན་རེད། ང་རང་ཚོ་ད་ཚུལ་ཁྲིམས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་གཙོ་བོ་བཟུང་དགོས་ཀྱི་རེད། ག་ཚོད་ཐ་ན་ཅིག་ག་ཚོད་ཉམས་ལེན་བྱེད་མ་ཐུབ་པ་ཡིན་པ་ཡིན་ན་ཡང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་ཕལ་ཆེར་རིན་ཆེན་ཕྲེང་བ་ནང་ལ་ཡིན་པ་ཡོད། སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ན་གསུངས་བསྡད་དེ་རེད། དེ་ང་རང་ཚོ་ཉམས་ལེན་བྱེད་པ་ཡིན་ན་འདི་འདྲ་བྱས་ནས་བྱེད་དགོས་ཀྱི་འདུག་ཟེར་ནས་ག་དུས་ཡིན་ན་གསུངས་བསྡད་རེད། ང་རང་ཚོ་ལས་དང་པོ་བ་ལ་རེད་ད། རེད་བ། ཚིག་བཞི་ནང་ལ་བསྡུས་བཞག་ཡོད་རེད། བསོད་ནམས་མིན་པ་དང་པོར་ལྡོག་གསུངས་རེད་བ། བསོད་ནམས་མིན་པ་གསུང་ཡས་དེ་བསོད་ནམས་མ་ཡིན་པའི་ལས། རེད་བ། བསོད་ནམས་མ་ཡིན་པའི་ལས་གསུང་ཡས་དེ་ཨ་ནི་མི་དགེ་བའི་ལས། རེད་བ། བསོད་ནམས་མིན་པ་མི་དགེ་བའི་ལས་དང་པོར་ལྡོག་གསུང་ཡས་དེ་དང་པོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་དགོས་རེད་གསུངས་རེད། འདི་ག་རེ་བྱས་ནས་གསུངས་པ་རེད་ཟེར་ན། ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་མ་བསྲུངས་པ་ཡིན་ན། ཨ་ནི་ང་རང་ཚོ་སྐྱེ་བ་ཕྱི་མ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་ཀྱི་ཡོད་མ་རེད། ཨ་ནི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་བར་དུ་བདག་ནི་ལྡོག་པ་དང་ལབ་མཁན་དེ་འབྲེལ་བ་མེད་པ་ཆགས་ཀྱི་རེད། བར་དུ་བདག་ནི་ལྡོག་པ་དང་གསུང་ཡས་དེ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཀྱི་རྟེན་དེ་ལ་ཨ་ནི་ང་རང་ཚོ་ཅིག་འཁོར་བ་ལ་སྡུག་བསྔལ་མྱོང་བཅུག་མཁན་གྱི་ད་དཔོན་པོ་རྩ་བ་བདག་འཛིན་ཞུ་ན་ཡང་རེད། ཨ་ནི་བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ་ཞུ་བ་ཡིན་ན་ཡང་རེད། འོ་འདི་མེད་པ་བཟོ་ཐུབ་ཀྱི་མ་རེད་གསུངས་རེད། རེད་བ། རྟེན་དུད་འགྲོའི་གི་རྟེན་ལ་ཀུན་འབྱུང་བདེན་པ་སྤང་ལབ་ན་གོ་ཡ་ཡོད་མ་རེད། ཡི་དྭགས་ཀྱི་རྟེན་ལ་དེ་བས་རེད། དམྱལ་བའི་རྟེན་ལ་དེ་བས་ཀྱང་ག་བ་ཡོད་རེད། ལྷ་ཡི་རྟེན་ལ་ཡོད་མ་རེད། ལྷ་མ་ཡིན་གྱི་རྟེན་ལ་ཡོད་མ་རེད། ད་འགྲོ་བ་རིགས་དྲུག་གི་ནང་ནས་ད་སྡུག་བསྔལ་གྱི་རྩ་བ་ད་ཀུན་འབྱུང་བདེན་པ་ཞུ་ནའི་རེད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན། ཉོན་མོངས་དུག་གསུམ་ཞུ་ན་འདི་སྤང་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ད་རྣམ་དཔྱོད་དང་ལྡན་པའི་དེའི་ནང་ནས་ཀྱང་ད་དལ་བརྒྱད་ད་འབྱོར་10་ཚང་བའི་མི་ལུས་ཀྱི་རྟེན་ལ་སྤང་དགོས་ཀྱི་རེད་མ་གཏོགས་དེ་མེད་ན་སྤང་ཡ་ཁག་པོ་མེད་ཁག་པོ་ཡོད་པ་ཡིན་ཙང་ཨ་ནི་བར་དུ་བདག་ནི་ལྡོག་པ་དང་གསུང་ཡས་དེ་བར་དུ་བདག་གསུང་ཡས་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་འདི་ལྡོག་ཐུབ་པ་ཡིན་ན་ཨ་ནི་འཁོར་བ་ལས་ཐར་པའི་ཐར་པ་ཐོབ་དགོས་པ་རེད་རོ་བ། འདི་རེད། འགྲིག་སོང་ཨང་། ད་གསུམ་པ་འདི་ལ། ཐ་མར་ལྟ་ཞིང་ཀུན་ལྡོག་པ་གསུངས་རེད། ཐ་མ་ད་རང་ཉིད་འཁོར་བའི་སྡུག་བསྔལ་ལས་མི་འདོད་པའི་རྒྱུ་མཚན་གྱིས་ཨ་ནི་ང་འཁོར་བའི་སྡུག་བསྔལ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན་ཐར་པ་དགོས་ཀྱི་ཡོད་པ་ཡིན་ན་རང་ལས་གཞན་པའི་སེམས་ཅན་གཞན་ཡང་དེ་དང་གཅིག་མཚུངས་རེད། རྒྱུ་མཚན་ག་རེ་ཟེར་ན་ཨ་ནི་ང་རང་ཚོ་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ནང་ལོགས་ལ། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་བསྲུང་བྱ། གསུང་ཡས་དེ་འདི་རེད་བ། ད་འོ་འདི་རྒྱུ་མཚན་འདི་དོན་དང་ལྡན་པ་ཡིན་ཙང་ འདི་ལ་བསམ་བློ་བཏང་དགོས། འོ་འདི་བྱས་ལ་ད་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་འདོད་པའི་སེམས་བསྐྱེད་སྐྱེ་ལ། ལམ་སང་ད་སེམས་ཅན་གཞན་སྡུག་བསྔལ་ལས་སྐྱོབ་ཐུབ་ཀྱི་མ་རེད་དེ། དེ་ལྟར་སྐྱོབ་པའི་ནུས་པ་དེ་བསམ་བློ་བཏང་ཡོང་དུས་ཨོ་ད་སྐྱབས་གནས་དཀོན་མཆོག་གསུམ་ལ་འདུག་དེ་འདྲ་ཡོད་པ་ཡིན་ན་རང་ཉིད་ད་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་ཡིན་པ་ཡིན་ན་ཨ་ནི་སེམས་ཅན་གཞན་སྐྱོབ་ཐུབ་ཀྱི་འདུག་བསམ་པའི་དེའི་ཐོག་ནས་ཐ་མར་ལྟ་ཞིང་ཀུན་རྟོག་པ། དེ་བཞིན་གཤེགས་ན་མཁས་པ་ཡིན་གསུངས་ནས་རིན་ཆེན་ཕྲེང་བ་ཡི་ཚིག་བཞི་དེ་སྐྱབས་མགོན་རིན་པོ་ཆེ་ཡང་སེ་ཡང་གསུངས། དེ་སྔོན་མ་ཡིན་ན་ཞེ་དྲག་དོ་སྣང་མེད། ད་སྔོན་མ་མང་པོ་གསུངས་ཚར་བ་རེད། དོ་སྣང་ཁྱད་མེད། ད་ཕྱིས་སུ་དེ་སླེབས་ཚར་བའི་རྗེས་ལ་དེ་ནས་ད་མི་ཁོ་ཚོ་སྐད་ཆ་ར་དྲིས་ཨ་ནི་བསམ་བློ་བཏང་ཡོང་དུས་ཨོ་ད་འདི་བདེན་པ་རེད་ཤག་སྐྱབས་མགོན་རིན་པོ་ཆེ་འདི་ག་སྐུ་ལས་བསྐྱོན་ནས་གསུངས་བཞག་པ་དེ་ང་ཚོ་ཁྱོན་ནས་དོ་སྣང་བྱས་མི་འདུག་ཨ་ཟེར་ནས་བསམ་བློ་ནང་ལ་ད་སྔོན་མ་དགོན་པ་ལ་བསྡད་པའི་སྐབས་ལ་ད་ག་རེད། ད་ཕྱག་དཔེ་ད་ལྟ་དགོས་པ་རེད། དཔེ་ཆ་ད་ལྟ་དགོས་པ་རེད། ཀློག་དགོས་པ་རེད། ཡིན་ན་ཡང་ད་དོ་སྣང་ཁྱོན་ནས་ཡོང་གི་ཡོད་མ་རེད་བ། ད་མི་གཞུང་ཆེན་པོ་རྐྱང་རྐྱང་ལ་བསམ་བློ་བཏང་ཉིན་རེ་ཉིན་རེ་གི་ད་ང་སོ་ར་རེད། ད་མི་ཅི་ད་ནི་མི་དགོན་སྡེ་གདན་ས་གྲྭ་ཚང་བཤད་གྲྭ་འདི་འདྲ་ལ་མི་ཉམས་ལེན་གནང་མཁན་ཁག་འདི་ལ་ང་སོ་ར་ཡོད་པ་ཡིན་ན་ད་ཉམས་ལེན་དམིགས་བསལ་ཡོད་མ་རེད། དེ་སླེབས་པ་ཡིན་ན་ད་ཚིག་གཅིག་གཉིས་ཤེས་དགོས་པ་རེད་མ་གཏོགས་ཤེས་པ་དེ་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་རེད། དེ་ཡིན་ཙང་ཐ་མར་ལྟ་ཞིང་ཀུན་རྟོག་པ་འོ་འདི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་པ་ཡིན་ཙང་ནི་ང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ལ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གིས་བསྲུང་བྱ་དང་ཁས་ལེན་བྱེད་རོགས་གནང་ཟེར་ནས་ཁ་སང་གི་ཡང་ང་ཚོ་ལྟུང་བཤགས་དེ་བགྲོ་གླེང་ཞུ་ཚར་བའི་རྗེས་ལ་ངས་རྣམ་པ་ཚོ་ལ་འབོད་སྐུལ་ཞུ་བ་ཡིན། ཞུ་བ་གཞིར་བཟུང་གིས་རྣམ་པ་ཚོ་གིས་གང་ཐུབ་ཅི་ཐུབ་ང་ལ་སྒེར་ལ་འབྲེལ་བ་གནང་མཁན་བྱུང་སོང་། འདི་འདྲ་འདི་འདྲ་བྱེད་ཀྱི་ཡོད། འདི་བཞག་པ་ཡིན། འདི་སྤངས་པ་ཡིན། སྔོན་མ་འདི་བྱེད་ཀྱི་ཡོད། ད་ཉུང་དུ་བཏང་གི་ཡོད་ཟེར་ནས་གསུང་མཁན་རེ་ཟུང་བྱུང་སོང་། དཔེ་དགའ་པོ་བྱུང་སོང་རེད་བ། ང་རང་ཡིན་པ་ཡིན་ན་ཐབས་ཤེས་ཞུ་གི་ཡོད་རེད་བ། ཨོ་དེ་འདྲ་རེད། ད་དེ་ནས་ད་བཟོད་པ་རེད་བ། སྦྱིན་པ་ཚུལ་ཁྲིམས་བཟོད་པ། བཟོད་པའི་གི་ད་བཟོད་པ་སྒོམ་ཡ་ལ་སྒོམ་ས་གི་ཁ་གཏད་དེ་ག་རེ་ལ་སྒོམ་དགོས་ཀྱི་འདུག་ཨ་ནི་ཁོང་ཁྲོ་ལ་བཟོད་པ་སྒོམ་དགོས་པ་ཡིན་ཙང་ཁོང་ཁྲོ་གི་སྐྱོན་ཉི་མ་གཅིག་ཞུ་དགོས་རེད། ད་ཆུ་ཚོད་1་དང་ཙ་ཁོང་ཁྲོ་ལ་སྨད་ར་རྐྱང་རྐྱང་བཏང་བསྡད་ཡོད་རེད། ད་གཅིག་བྱས་ན་རྣམ་པ་ཚོ་ཞེ་མེར་ལོག་ཡོད་ཀྱི་རེད། རེད་བ། འོ་དེ་འདྲ་ཞིག་རེད། ཨ་ནི་ཁ་སང་ད་ཁོང་ཁྲོ་མེད་པ་བཟོ་ཡ་ལ་ཁོང་ཁྲོ་དེ་སྡུག་ཅག་ཞེ་པོ་རེད་ཤག་དེའི་དོན་དག་ལ་བཟོད་པ་སྒོམ་དགོས་འདུག་ཟེར་ནས། ཨ་ནི་བཟོད་པ་སྒོམ་པ་ཡིན་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད་ཁ་སང་ཞུ་བ་རེད། ད་ཉིན་རེ་ཉིན་རེ་གི་བྱ་གཞག་དང་འབྲེལ་བའི་ཐོག་ནས་ཞུས་ཡོད། རྣམ་པ་ཚོ་ཚང་མས་ཀྱི་དེ་ཐུགས་ལ་བཞག་ཡོད་པའི་རེ་བ་ཞུ་གི་ཡོད། ཨ་ནི་ཁ་སང་ཁྱེད་གཉིས་ཀ་ཚུལ་ཁྲིམས་ཀྱི་ཕར་ཕྱིན་དང་འབྲེལ་བའི་ཐོག་ནས་དེ་ནས་མི་དགེ་ལྷ་ཆོས་མི་དགེ་བ་བཅུ། ལྷ་ཆོས་དགེ་བ་བཅུ་དང་ཨ་ནི་མི་ཆོས་གཙང་མ་16་དང་འབྲེལ་བའི་ཐོག་ནས་ཞུས་ཡོང་དེ། གཙོ་བོ་དེ་ངས་ཚེ་འདི་ལ་དྲིན་ཆེ་བའི་ཕ་མ་དེ་ཚོ་སེམས་སྐྱོ་མ་བཅུག་ཡ་དང་། ད་ལྟ་ཕ་མ་བཞུགས་པའི་རིང་ལ་འདི་གང་ཐུབ་ཅི་ཐུབ་སོ་སོ་གི་ཞབས་ཕྱི་ཞུ་ཐུབ་ན་ཟེར་ནས་འབོད་སྐུལ་ཞུས་པ་ཡིན། ཁ་ཤས་ཁ་ཤས་ཀྱིས་ད་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ཟེར་ནས་འདི་འདྲ་ཞིག་གསུང་མཁན་འདི་འདྲ་བྱུང་སོང་། དགའ་པོ་ཞེ་དྲག་བྱུང་རེད་བ། འོ་དེ་འདྲ་ཞིག་རེད། དེ་ང་དགའ་པོ་བྱས་ནས་ང་ལ་ཕན་ཡོན་གང་ཡང་ཡོད་མ་རེད། རྣམ་པ་ཚོ་ལ་དེ་གཙོ་བོ་དེ་ང་རང་ཚོ་ག་རེ་ཞུ་དགོས་རེད། ད་འདི་གནང་པ་ཡིན་པ་ཡིན་ན་དོ་བདག་སོ་སོ་རང་ཉིད་ལ་ཕན་གྱི་ཡོད་རེད་བ། ད་འདི་ཕན་པ་ཡིན་ན་ཨ་ནི་རྒྱལ་དབང་ཐམས་ཅད་མཁྱེན་པ་གཙོས་པའི་ཨ་ནི་བླ་ཆེན་རྣམ་པ་ཚོ་སྐུ་ཚེ་ཞབས་པད་བརྟན་པའི་རྒྱུ་ལ་འགྲོ་གི་ཡོད་པ་ཡིན་ཙང་འདིའི་ཐོག་ནས་ད་ཞུ་གི་ཡོད། དེ་ནས་ང་རང་ཚོ་ད་སྦྱིན་པ་ཚུལ་ཁྲིམས་བཟོད་པ་མ་ཞུ་བ་ནས་ཆ་ཚང་ཚར་ནས་རྗེས་ལ་ཞུ་ཆོག་གི་རེད། དང་པོ་སྦྱིན་པ། གཉིས་པ་ཚུལ་ཁྲིམས། གསུམ་པ་བཟོད་པ། གསུམ་དགོས་ཡའི་རྒྱུ་མཚན་འདི་བང་རིམ་ཡོང་དགོས་ཡའི་རྒྱུ་མཚན་འདི་ཁོ་རང་ལ་འབྲེལ་བ་ཡོད་རེད། རེད་བ། ཁོ་རང་ལ་འབྲེལ་བ་ཡོད་རེད། ཁ་སང་ཁྱེད་གཉིས་ཀ་ད་ལྟ་འཕགས་པ་ལྷ་གིས་མཛད་བཞག་པའི་ད་ལྟ་རིན་ཆེན་ཕྲེང་བ་ནང་ལ་འདི་ཞིག་གསུངས་ཡོད་རེད་བ། ཚུལ་ཁྲིམས་སྦྱིན་པས་གཞན་དོན་བྱེད་གསུངས་རེད་བ། ད་ཚུལ་ཁྲིམས་ད་སྦྱིན་པ་དང་ཚུལ་ཁྲིམས་གཉིས་ཀྱིས་ཨ་ནི་གཞན་གྱི་དོན་བྱེད་ཀྱི་རེད་ཟེར་ནས་འདི་བསམ་བློ་བཏང་ན་རེད་བ། ད་དེ་ནས་ཚུལ་ཁྲིམས་སྦྱིན་པས་གཞན་དོན་བྱེད། ཨ་ནི་བརྩོན་འགྲུས་བཟོད་པ་བརྩོན་འགྲུས་བདག་ཉིད་ཀྱིས་གསུངས་རེད་བ། ད་སོ་སོ་གི་དོན་དག་དེ་ནས་བསམ་གཏན་ཤེས་རབ་ཐར་པའི་རྒྱུ། རེད་བ། ཐེག་ཆེན་འདུས་ནས་ཐེག་ཆེན་ཆོས་ནི་འདུས་པ་ཡིན་ཟེར་ནས་འདི་གསུངས་འདུག་བ། འདི་ཚིག་འདི་ཡག་པོ་ཞེ་པོ་འདུག་རེད་བ། འོ་དེ་ཡིན་ཙང་ང་རང་ཚོ་ཚུལ་ཁྲིམས་སྦྱིན་པས་གཞན་དོན་བྱེད་གསུང་ཡས་འདི་སྦྱིན་པ་བཏང་དུས་ད་གཞན་གྱི་དོན་དག་བྱེད་དགོས་རེད། དེ་དངོས་ཡོད་གནས་ཚུལ་རེད། ཚུལ་ཁྲིམས་སྲུང་པའི་སྐབས་ལ་གཞན་ལ་གནོད་པ་བྱེད་ཀྱི་མེད་པ་ཡིན་ཙང་གཞན་ལ་སྲུང་སྐྱོབ་བྱེད་ཀྱི་འདུག་བ། འོ་དེ་འདྲ་རེད། དེ་ཡིན་ཙང་ཚུལ་ཁྲིམས་སྦྱིན་པས་གཞན་དོན་བྱེད་གསུངས་རེད། རེད་བ། དེ་ནས་ག་རེ་ཟ། བཟོད་པ་བརྩོན་འགྲུས་བདག་ཉིད་ཀྱིས་གསུང་ཡས་དེ་བཟོད་པ་སྒོམ་ན་རང་ལ་སྐྱིད་པ་ཡོང་གི་ཡོད་རེད། རེད་བ། རང་ལ་སྐྱིད་པ་ཡོང་གི་ཡོད་རེད། བརྩོན་འགྲུས་རྩོམ་ན་རང་ལ་སྐྱིད་པ་ཡིན་པ་རེད། བརྩོན་གང་དགེ་ལ་སྤྲོ་བའོ་གསུངས་ཡོད་འདི་འོ་དེ་འདྲས་རེད། ད་དེ་འདྲས་སོང་ཙང་སྦྱིན་པ་ཚུལ་ཁྲིམས་བཟོད་པ་ཁོ་རང་ཚོ་ལ་འབྲེལ་བ་ག་རེ་ཡོད་རེད་ཞུས་པ་ཡིན་པ་ཡིན་ན་ང་རང་ཚོ་གཅིག་སེམས་ཅན་གཞན་ལ་སྦྱིན་པ་བཏང་རེད་བ། སྦྱིན་པ་རྒྱ་ཆེན་པོ་ད་དཔལ་འབྱོར་རེ་རྙེད་དུ་སྦྱིན་པ་རྒྱ་ཆེན་པོ་ཞེ་པོ་བཏང་པའི་དབང་དུ་བཏང་རེད་བ། ད་སྦྱིན་པ་རྒྱ་ཆེན་པོ་ཡིན་གཅིག་མིན་གཅིག་བཏང་དགོས་མ་རེད། སོ་སོ་གིས་ད་དཔལ་འབྱོར་ལ་དཔག་པའི་སྦྱིན་པ་བཏང་ཡ་དང་། དེ་མིན་པའི་དཔལ་འབྱོར་མེད་པ་ཡིན་པ་ཡིན་ནའི་ང་རང་ཚོ་ལུས་ངག་ཡིད་གསུམ་གྱི་སྦྱིན་པ་བཏང་ཡ་འདུག་བ། འོ་དེ་འདྲས་ཞིག་བཏང་། ཨ་ནི་ཚུལ་ཁྲིམས་སྲུང་མ་ཐུབ་པ་ཡིན་པ་ཡིན་ན་འགྲིག་གི་ཡོད་མ་རེད་ད། འདི་ག་རེ་བྱས་ནས་ཞུ་དགོས་རེད་ན་དཔེར་ན་སེམས་ཅན་གཅིག་ལ་སྒོར་མོ་100000་སྦྱིན་པ་བཏང་། ད་སྐྱོ་བོ་ལ་སྒོར་མོ་100000་སྦྱིན་པ་བཏང་། ཨ་ནི་ཡང་ཁོ་ལ་གནོད་པ་སྐྱེལ་བ་ཡིན་པ་ཡིན་ན་འགྲིག་གི་ཡོད་མ་རེད་བ། དེ་ཡིན་ཙང་སྦྱིན་པ་བཏང་ཚུལ་ཁྲིམས་ནང་གི་ཚུལ་ཁྲིམས་ཀྱི་ནང་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ད་དང་པོ་དེ་ག་རེ། སྲོག་གཅོད་པ་དེ་རེད་བ། སེམས་ཅན་ལ་གནོད་པ་བྱས་དེ་རེད་བ། སེམས་ཅན་ལ་ཕན་ཐོགས་སྦྱིན་པ་བཏང་དུས་སེམས་ཅན་ལ་ཕན་ཐོགས་དགོས་པ་རེད། ཨ་ནི་ཡང་ཚུལ་ཁྲིམས་མ་སྲུང་ན་ཁྲིམས་མ་སྲུང་པ་ཡིན་ན་སེམས་ཅན་ལ་གནོད་པ་སྐྱེལ་སྲིད་པ་ཡིན་ཙང་འོ་དེ་ལ་སྦྱིན་པ་བཏང་ནས་ཨ་ནི་ཚུལ་ཁྲིམས་མ་སྲུང་ན་འགྲིག་གི་མེད་པ་ཡིན་ཙང་ཚུལ་ཁྲིམས་སྦྱིན་པ་ཡང་བཏང་དེའི་རྗེས་ལ་ཚུལ་ཁྲིམས་སྲུང་དགོས་རེད། འོ་དེའི་འབྲེལ་བ་དེ་རེད། གཉིས་པ་འདི་ལ། གང་ཡིན་ཟེར་ན། སྦྱིན་པ་བཏང་ནས་ཚུལ་ཁྲིམས་མ་སྲུང་པ་ཡིན་པ་ཡིན་ན། སྤྱི་ཡོངས་ཀྱི། ང་ཚོ་གཙོ་བོ་འདིའི་དོན་དག་ལ་ད་མ་རེད་དེ། ཕན་པའི་སེམས་ཀྱིས་སྦྱིན་པ་བཏང་དགོས་ཀྱི་རེད་དེ། དོན་ལ། ད་ཁོ། འབྲས་བུ་དེ་ལ་སྦྱིན་པ་བཏང་བ་ལ་བརྟེན་ནས་ཨ་ནི་སྐྱེ་བ་ཕྱི་མ། རྒྱུ་ནོར་ལོ་དཔལ་འབྱོར་ལོངས་སྤྱོད་འབྱུང་གི་ཡོད་པ་དེ་ཁོ། ཁོ། ག་རེ་ཟ། འདི་རེད་བ་ད། ག་རེ་ཟ། ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་གསུངས་ཡས་དེ་རེད་བ། ད་མགོན་པོ་ཀླུ་སྒྲུབ་ཡིན་པ་ཡོད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དེ་ཡིན་པ་ཡོད། ད་ཏག་ཏག་ངེས་ཀྱི་མི་འདུག་ད་ལྟ་ཅི་འདྲ་བ་ཡི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར་གསུངས་ཡས་དེ་ལས་ག་འདྲས་བྱས་སོང་དེ་ལ་དཔག་པའི་འབྲས་བུ་ཏག་ཏག་སླེབས་ཀྱི་རེད་གསུངས་རེད་བ། དེ་ཡིན་ཙང་གཞན་ལ་སྦྱིན་པ་བཏང་བ་ལ་བརྟེན་ནས། ཨ་ནི་འབྲས་བུ་དེ་དང་འདྲ་བ་ག་རེ་ཟ་ལོངས་སྤྱོད་འབྱུང་གི་རེད་གསུང་གི་ཡོད་པ་ཡིན་ཙང་ལོངས་སྤྱོད་འབྱུང་གི་ཡོད་པ་ད་གཏན་འཁེལ་བ་རེད། རེད་བ། ཡིན་ན་ཡང་ད་རྒྱུ་དཔལ་འབྱོར་ཞེ་པོ་འགྲོ་སོང་བཏང་ནས་ལོངས་སྤྱོད་ད་འབྱུང་གི་ཡོད་རེད་དེ་ཚུལ་ཁྲིམས་མ་སྲུང་ན། ཨ་ནི་ང་རང་ཚོ་མིའི་གོ་འཕང་ཐོབ་གི་མ་རེད། འདི་དཔེ་གནད་འགག་ཆེན་པོ་རེད་ད། རྣམ་པ་ཚོ་ཚང་མས་ཡིན་རེད་བ། སྦྱིན་པ་བཏང་རེད་བ། ཚུལ་ཁྲིམས་མ་སྲུང་ན་སྐྱེ་བ་ཕྱི་མ་མིའི་ལུས་རྟེན་ཐོབ་ཡ་ཡོད་མ་རེད་ད། དེ་ཡིན་ཙང་སྦྱིན་པ་དང་ཚུལ་ཁྲིམས་གཉིས་དེ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། མཁྱེན་སོང་། སྦྱིན་པ་བཏང་ཚུལ་ཁྲིམས་མ་སྲུང་ན། ཨ་ནི་སྐྱེ་བ་ཕྱི་མ་མིའི་གོ་འཕང་ཐོབ་གི་མ་རེད། མིའི་གོ་འཕང་མ་ཐོབ་ན་ཨ་ནི་ལོངས་སྤྱོད་ཀྱིས་གང་ཕན་མ་སོང་ཨ། ཀླུ་ཡི་རྒྱལ་པོ་དེ་ལ་ད་ལོངས་སྤྱོད་ཞེ་པོ་ཡོད་རེད་བ། ད་ཕན་ཐོགས་ཡ་གང་མི་འདུག་བ་ད། རོ་ཀླུ་ཡི་རྒྱལ་པོ་གསུང་གི་རེད་བ་ད། འོ་དེ་འདྲ་རེད། དེ་ནས་སྦྱིན་པ་བཏང་ཚུལ་ཁྲིམས་མ་སྲུང་ད་ཡང་། གཉིས་པ་ཚུལ་ཁྲིམས་སྲུང་སྦྱིན་པ་མ་བཏང་ན་འགྲིག་གི་ཡོད་མ་རེད། རེད་བ། ཚུལ་ཁྲིམས་སྲུང་ཡས་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་མང་པོ་ཞེ་པོ་ཡོད་རེད། སྦྱིན་པ་མ་བཏང་ན་ག་རེ་ཡོང་གི་རེད་ཟེར་ན། ཚུལ་ཁྲིམས་ད་སྲུང་པ་རེད་དེ། སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཞིག་ཐོབ་ཀྱི་རེད་དེ་ཡང་འཚོ་བས་ཕོངས་བསྡད་ཀྱི་རེད། རེད་བ། འཚོ་བས་ཕོངས་ཀྱི་རེད། རྒྱུ་ནོར་དཔལ་འབྱོར་མེད་པ་ཡིན་ན་ཡང་གལ་ཆེ་མི་འདུག་བ། ད་འཛམ་བུ་གླིང་འདི་ལ་མིའི་ལུས་རྟེན་ལེན་བསྡད་མཁན་ཁེངས་བསྡད་ཡོད་རེད་དེ། ཨ་ནི་ཟ་ཡ་འཐུང་ཡ་མ་རག་ནས་ཁེངས་ཞེ་པོ་ལས་བསྡད་ཀྱི་འདུག་བ། དེ་འདྲ་སོང་ཙང་ད་ལྟ་གི་དུས་ཚོད་འདི་ལ་རྒྱ་གར་བལ་ཡུལ་འཛམ་བུ་གླིང་གང་ས་ཅིག་ག་རེ་ཟེར་བ་རེད། ད་སྐྱོ་པོ་དེ་ཚོ་ལ་རོགས་རམ་བྱེད་ཡས་དེ་རྒྱུ་མཚན་དེ་ལ་བརྟེན་ནས་རེད་བ། ད་མིའི་ལུས་རྟེན་ད་ཐོབ་ཡོད་རེད་དེ། ཨ་ནི་འཚོ་བས་ཕོངས་བསྡད་ཡོད་རེད། དེ་ཡིན་ཙང་ཚུལ་ཁྲིམས་སྲུང་པ་རེད་དེ། ད་ཁོ་རང་ཚོ་ད་ཚུལ་ཁྲིམས་སྲུང་པ་ངོས་ལེན་བྱེད་ཀྱི་ཡོད་ན་མེད་ན་ང་རང་ཚོའི་ངོས་ནས་བལྟ་ཡོང་དུས་ཚུལ་ཁྲིམས་སྲུང་པའི་འབྲས་བུ་དེ་མིའི་ལུས་རྟེན་ཐོབ་པ་རེད་བ། དེ་ཡིན་ཙང་མིའི་ལུས་རྟེན་ད་ཐོབ་པ་རེད། འཚོ་བས་ཀྱིས་ཕོངས་བསྡད་ཀྱི་འདུག་འདི་ག་རེ་ག་རེ་བྱས་ནས་རེད་ཞུས་པ་ཡིན་པ་ཡིན་ན་སྐྱེ་བ་སྔ་མ་ཚུལ་ཁྲིམས་སྲུང་སྦྱིན་པ་མ་བཏང་བ་ལ་བརྟེན་ནས་འཚོ་བས་ཕོངས་བསྡད་ཡོད་རེད། ཨོ་འདི་ཡིན་གཅིག་མིན་གཅིག་གནད་འགག་ཆེན་པོ་ཅིག་ཆགས་བསྡད་རེད། འདི་བྱས་ནས་ཞུ་གི་ཡོད་རེད་བ། འདིའི་བྱས། དེ་ནས། ད་དེ་འབྲེལ་བ་དང་མང་པོ་ཞུ་འོས་རེད། ད་དུས་ཚོད་ཡོད་མ་རེད། དེ་ཞུས་བསྡད་ན་ང་དེ་ཁ་བདེ་པོ་བཟོ་རུ་ཆགས་ཀྱི་འདུག་རྣམ་པ་ཚོ་ཡང་མགོ་ན་ཡོང་གི་རེད་རོ། ད་ཁོ་བཤད་ཡ་ད་ཞེ་པོ་ཞིག་གི་རེད་གང་ཡོད་མ་རེད་ཟེར་ནས་དགོངས་མི་སྲིད་པ་མ་རེད། དེ་འདྲ་དགོངས་པ་ཡིན་ན་དེ་མིན་གྱི་རང་གཞན་གཉིས་ཀ་སྡིག་པ་བསགས་རོ་རོ་བ། འདི་རེད། ད་དེ་ནས་གསུམ་པ་བཟོད་པ་རོ་བ། ད་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་ལ་འབྲེལ་བ་ག་རེ་ཡོད་རེད་ལབ་པ་ཡིན་པ་ཡིན་ན་ད་འབྲེལ་བ་དེ་བས་ཀྱང་གཏིང་ཟབ་པོ་ཡོད་རེད་རོ་བ། སྦྱིན་པ་བཏང་ཚུལ་ཁྲིམས་མ་སྲུང་ན་རྙོག་དྲ་འདུག་བ། རེད་བ། དེ་ནས་སྦྱིན་པ་བཏང་ཚུལ་ཁྲིམས་སྲུང་། རེད་བ། བཟོད་པ་མ་བསྒོམས་ན། སྦྱིན་པ་བཏང་པའི་གི་དགེ་བ་དེ། བཅོམ་ཚར་རེད། མེད་པ་བཟོས་ཚར་རེད། ཚུལ་ཁྲིམས་སྲུང་། ཨ་ནི་བཟོད་པ་མ་བསྒོམས་པར་རླུང་བསྟེན་བསྡད་པ་ཡིན་པ་ཡིན་ན་ཨ་ནི་ད་གི་ཚུལ་ཁྲིམས་དེ་སེམས་ཅན་ལ་གནོད་པ་མ་བྱས་པའི་གི་ད་དགེ་བ་ཆ་ཚང་མེད་པ་བཟོས་ཚར་རེད་ད། སྦྱིན་པ་དེ་ལ་ད་ཟང་ཟིང་གི་སྦྱིན་པ། ག་རེ་ཟ་མི་འཇིགས་པའི་སྐྱབས་པའི་སྦྱིན་པ། ཨ་ནི་ཆོས་ཀྱི་སྦྱིན་པ། བྱམས་པའི་སྦྱིན་པ། དཀོན་མཆོག་ལ་མཆོད་པ་ཕུལ་བའི་ད་དགེ་བ་ཡོད་རེད། ཚུལ་ཁྲིམས་སྲུང་བའི་དགེ་བ་ཡོད་རེད། རེད་བ། མ་ཡེ་སྤྱོད་འཇུག་ནང་ལ་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། བདེ་གཤེགས་གསུང་ཡས་དེ་ང་རང་ཚོ་བདེ་བར་གཤེགས་པ་བླ་མ་དང་བདེ་བར་གཤེགས་པ་སངས་རྒྱས་ལ་སོགས་པ་ལ་ད་ཕྱག་འཚལ་བ། མཆོད་པ་ཕུལ་བ། སྡིག་པ་བཤགས་པ། དགེ་བ་ལ་རྗེས་སུ་ཡི་རང་བ་བྱེད་པ། ཆོས་འཁོར་བསྐོར་བ་གསོལ་བ་འདེབས་པ། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ། འདི་ཚོ་ཚང་མ་དགེ་བ་དཔག་ཏུ་མེད་པ་བསགས་ཡོད་པ་འདི་བཟོད་པ་སྒོམ་མ་ཐུབ་པ་ཡིན་ན་འདི་མེད་པ་བཟོས་ཚར་རེད། དེ་ཡིན་ཙང་བཟོད་པ་འདི་དང་སྦྱིན་པ་འདི་འབྲེལ་བ་ཡོང་གི་འདུག་བ། དེ་ནས་ཚུལ་ཁྲིམས་སྲུང་ཡས་ད་ལྟ་སེམས་ཅན་ལ་སྲོག་མ་གཅོད་པ་བྱས། ཨ་ནི་རྐུ་མ་མ་བརྒྱབ་པ་བྱས། རྫུན་མ་བྱས། ཕྲ་མ་མ་བྱས། ཚིག་རྩུབ་མ་བྱས། གལ་ཆེ་ཡོད་མ་རེད་དེ། ཡང་མ་བྱས་པ་ན་དགེ་བ་བསགས་དགོས་རེད་བ། ཚུལ་ཁྲིམས་སྲུང་བའི་དགེ་བ་རེད་བ། ད་དགེ་བ་10་བསགས་ཡོད། འདི་དགེ་བ་གཅིག་ལ་ཡང་བཟོད་པ་སྒོམ་མ་ཐུབ་པ་ཡིན་ན་ཚར་རེད་ཡང་། འོ་དེ་ཡིན་ཙང་སྦྱིན་པ་ཚུལ་ཁྲིམས་བཟོད་པ་གཉིས་པོ་དེ་འབྲེལ་བ་ཤུགས་ཆེན་པོ་ཅིག་འདུག་བ། འོ་དེ་ཡིན་ཙང་དེ་རིང་འདི་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་ང་རང་ཚོ་ཅིག་ཡག་པོ་བྱས་ནས་མཁྱེན་པ་ཡིན་པ་ཡིན་ན། འདི་ངེད་ལ་ང་ཆོས་གྲོགས་ཅིག་གིས་གསུངས་སོང་། ད་ང་ཚོ་ཕར་ཕྱིན་དྲུག་དེ་ཅིག་ལབ་ཐུབ་ན་ཡག་པོ་འདུག་ཟེར་ནས། དེ་ཉིན་རེ་ཉིན་རེ་ང་རང་ཚོ་ཉམས་ལེན་བྱེད་ལ་ཡང་ཕན་གྱི་འདུག་བསམ་བློ་བཏང་ཡ་ལ་ཡག་པོ་ཞེ་པོ་ཡོང་ས་རེད་ཟེར་ནས་ཁོ་རང་གིས་འདི་ང་ལ་སྐད་ཆ་ཅིག་བཀའ་མོལ་ཅིག་གནང་སོང་། འོ་བདེན་པ་རེད་ཞུས་པ་ཡིན། དེ་ཡིན་ཙང་འོ་ད་འབྲེལ་བ་ཡོད་སྟངས་དེ་རེད། འོ་ཕར་ཕྱིན་དྲུག་ལབ་དུས་པའི་ཐག་རིང་པོ་ཞེ་པོ་བསམ་བློ་བཏང་བསྡད་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཐག་ཉེ་པོ་ཁྱོན་ནས་ཡོད་མ་རེད། ང་ཚོ་ཐག་ཉེ་པོ་ཁྱོན་ནས་ཡོང་ཡ་ཁོ་ར་ཡོད་མ་རེད། ཐག་རིང་པོ་རྐྱང་རྐྱང་བསམ་བློ་བཏང་། འོ་དེ་དེ་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་དཔེ་འབྲེལ་བ་ཆེན་པོ་འདུག་བ། འོ་དེ་རེད། དེ་ནས་ཡང་རྒྱུ་གཉིས་པ་དེ་ལ། དེ་ནས་སྦྱིན་པ་བཏང་། རྒྱུ་ནོར་དཔལ་འབྱོར་ཞེ་པོ་བྱུང་ཚར་བ་དང་། དེ་ནས་དེ་ག་ན་ཚུལ་ཁྲིམས་སྲུང་། མི་ལུས་ཐོབ་ཚར་རེད་ད། ཨ་ནི་བཟོད་པ་སྒོམ་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ད་སུ་ཡིན་པ་ཡིན་ན་ཡང་ད་རྣམ་པ་སྙིང་རྗེ་པོ་གཟུགས་པོ་ཐང་པོ་སུས་བཏང་པ་ཡིན་པ་ཡིན་ན་མཐོང་བདེ་པོ་འདི་འདྲ་ཞིག་དགོས་ཀྱི་ཡོད་རེད་བ། འོ་འདི་འདྲ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བཟོད་པའི་མདངས་ལྡན་གསུངས་པ་ནང་བཞིན་བཟོད་པ་ཡིན་གཅིག་མིན་གཅིག་སྒོམ་དགོས་ཀྱི་འདུག་བ། ང་རང་ཚོ་ལ་གཅིག་ཚང་པ་ཙམ་གྱིས་འགྲིག་མི་འདུག་བ། ཆ་ཚང་ཚང་དགོས་ཀྱི་འདུག་བ། རྒྱུ་དཔལ་འབྱོར་དགོས་ཀྱི་འདུག་ཨ་ནི་གཟུགས་པོ་ཡང་ཐང་པོ་དགོས་ཀྱི་འདུག་རྣམ་པ་ཡང་དགོས་ཀྱི་འདུག་རེད་བ། མི་ཆ་ཚང་གིས་དགའ་པོ་བྱེད་མཁན་དགོས་ཀྱི་འདུག་རེད་བ། དགོས་ཀྱི་ཡོད་རེད་བསམ་གྱི་ཡོད་རེད། དེ་ཡིན་ན་ཡང་ད་འདི་དགོས་ཡས་ཀྱི་ག་འདྲས་སེ་ཡོང་གི་ཡོད་པའི་གི་ད་ཡོང་གི་ཡོད་པའི་གི་ད་རྒྱུ་དེ་སྒྲུབ་མ་ཐུབ་པ་ཡིན་ད་དེ་ལྷག་པ་རེད་བ་ད། མ་རེད་པས། ད་ཁ་ཤས་རྒྱུ་དཔལ་འབྱོར་ཞེ་པོ་ཡོད་རེད། དུང་ཕྱུར་དུང་ཕྱུར་ཡོད་རེད་དེ། མདོག་ཉེས་དྲགས། ཨ་ནི་ད་འགྲོ་སོང་ཞེ་པོ་བཏང་། དཔེར་ན་མའི་ཀལ་ཊ་ག་རེ་ཟ་དུས་མ་རེད། མའི་ཀལ་ཇེག་སན་རེད་བ། མའི་ཀལ་ཇེག་སན་ད་དངུལ་ཞེ་པོ་ཡོད་རེད་བ་ད་ཁོ་ལ། ད་ཁོ་ཅིག་ནག་པོ་ལབ་ན་ཡང་མ་འགྲིག་རེད་བ། ཅིག་བྱས་ན་ཡང་ཁ་སྡིག་ཟ་གི་རེད། ཨ་ནི་མདོག་ཉེས་དྲགས་ན་ཡང་མ་འགྲིག་ཨ་ནི་མང་པོ་ཅིག་བཟོས། མཐའ་མ་མཐའ་མ་དེ་ཨ་ནི་ད་སྲོག་ཕྱིན་པ་རེད་བ་ད། འོ་འདི་འདྲས་ཅིག་ང་ཚོ་འདོད་པ་གང་ཡང་མི་འདུག་བ། རྒྱུ་དཔལ་འབྱོར་ཞེ་པོ་ཡོད་རེད་ཁོ་ལ། རེད་བ། ཐོགས་པ་མེད་པ་ཡོད་རེད་དེ། ཨ་ནི་ད་ཅིག་སོ་སོ་གི་ད་རྣམ་པ་བཟོ་ཡ་དང་ཅིག་རྒྱན་མེད་རྒྱུ་བཟོ་ཡ་གི་ཆེད་དུ་འགྲོ་སོང་ད་ས་ཡ་ས་ཡ་ཨ་སྒོར་ས་ཡ་ས་ཡ་བཏང་པ་བཏང་ག་བྱས། འདི་ཡི་ད་ཁོ་རྫས་འདྲ་མི་འདྲ་གི་དབང་གིས་ཡང་ད་མཐའ་མ་དེ་སྲོག་ཕྱིན་པ་རེད་བ་ད། འོ་དེ་འདྲ་རེད། དེ་ཡིན་ཙང་ང་ཚོ་སྦྱིན་པ་ཚུལ་ཁྲིམས་བཟོད་པ་འདི་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འདི་ཚང་མས་ཀྱི་ད་དགོངས་པ་བཞེས་དགོས་ཡ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། སོ་སོ་ལ་ད་ཁེ་བཟང་དགོས་ཀྱི་ཡོད་པ་ཡིན་ནའི་རེད། ད་ཁེ་བཟང་མ་དགོས་ན་ཁོ་གནས་ཚུལ་ཁག་ཁག་རེད། བྱེད་ཡ་ཁྱད་ཀྱི་ཡོད་མ་རེད། འོ་དེ་འདྲ་ཅིག་རེད། ད་འདི་ང་རང་ཚོ་སྤྱི་བཤད་བཟོ་འདྲ་རེད། ད་ཁ་སང་ཞུས་པ་ནང་བཞིན་ང་ཚོ་ད་ཁོང་ཁྲོ་གི་ཉེས་དམིགས་ཧ་གོ་ཚར་རེད། བཟོད་པའི་ཕན་ཡོན་ཧ་གོ་ཚར་རེད། ད་ཨ་ནི་བཟོད་པ་ག་འདྲས་སེ་སྒོམ་ག་ལབ་ཡ་དེ་རེད་ད། ད་བཟོད་པ་སྒོམ་ས་དེ་ལ་ང་ཚོ་ཁོང་ཁྲོ་ཟ་ས་ཡུལ་དེ་ལ་གསུམ་འདུག་བ། ཁོང་ཁྲོ་སྐྱེ་ས་དེ་ཡང་ན་སེམས་ཅན་ལ་བརྟེན་ནས་ཁོང་ཁྲོ་སྐྱེ་དགོས་རེད། འདི་གནད་འགག་ཆེན་པོ་རེད། ད་རྣམ་པ་ཚོ་འདི་རྒྱུ་མཚན་བསམ་བློ་བཏང་དགོས་རེད། མེད་ན་ཡོང་གི་མ་རེད། ཡང་ན་སེམས་ཅན་ལ་བརྟེན་ནས་ཁོང་ཁྲོ་ཟ་གི་རེད། ཡང་ན་སོ་སོ་གི་དཀའ་ངལ་དེ་སླེབས་ཡོང་དུས་རླུང་ཞེ་སྡང་ལངས་ཡོང་གི་འདུག་བ། ཨ་མ་ང་ནི་དཀོན་མཆོག་ཚོ་གང་བྱེད་དགོས་ལབ་ཀྱི་འདུག་བ། ཨ་ནི་མཚམས་མཚམས་ལ་དཀའ་ངལ་དེ་གི་རྒྱུ་སོ་སོ་ལ་གནོད་སྐྱེལ་ས་གི་ད་ཕྱི་གི་རྐྱེན་དེ་ལ་ཁོང་ཁྲོ་སླེབས་ཀྱི་འདུག་བ། འོ་དེ་བསམ་བློ་བཏང་དགོས་རེད་ད། ད་ང་རང་ཚོ་སེམས་ཅན་ལ་བརྟེན་ནས་ང་རང་ཚོ་ཁོང་ཁྲོ་ཟ་ཡ་འདི་ག་རེ་ཟེར་ན། ང་རང་ཚོ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་འདི་ཆགས་བསྡད་ཡོད་རེད། མཁྱེན་སོང་ངས། གནོད་བྱེད་ལ་བརྟེན་ནས་ཇི་མི་སྙམ་པའི་བཟོད་པ། ད་གལ་སྲིད་སེམས་ཅན་དེ་ལ་བརྟེན་ནས་ཁོང་ཁྲོ་ཟ་ནས་སེམས་ཅན་ལ་གནོད་ལན་བྱས་པ་ཡིན་ན་འགྲིག་གི་རེད་འགྲིག་གི་མ་རེད་ཟེར་དྲི་བ་གཅིག་འདི་རེད། རེད་བ། ཁོང་ཁྲོ་ཟ་ཡོང་དེ་དེ་འདྲ་བའི་ཁོང་ཁྲོ་དེ་སེམས་ཅན་དེ་ལ་བརྟེན་ནས་སླེབས་འདུག་ག་འདྲ་བྱེད་ལུགས་དེ་རྩད་གཅོད་ཅིག་བྱེད། དཔེར་ན། བྱམས་པ་ལབ་མཁན་མི་དེ་གིས་བསྟན་འཛིན་ལབ་མཁན་མི་ལ་ཁོང་ཁྲོ་ཞིག་ཟ་ཡོད་པ་ཡིན་ན། རེད་བ། བསྟན་འཛིན་ལ་ཁོང་ཁྲོ་ཟ་ས་འདི། ཅིག་བསྟན་འཛིན་སྐྱེས་ཙམ་ནས་ཁོང་ཁྲོ་ཟ་ཡ་གི་འདི་འདྲའི་རྐྱེན་ལ་ག་རེ་ཟ་ཁོ། སྐྱེས་མ་ཐག་པ་ནས་སྐྱེས་པ་ནས་བཟུང་སྟེ་ཁོ་མི་ཚང་མ་ཁོང་ཁྲོ་ཟ་ཡ་གི་རྐྱེན་རེད་འདུག་རེད་མི་འདུག་བསམ་བློ་ཞིག་བཏང་དང་། རེད་བ། གལ་སྲིད་བསྟན་འཛིན་འདི་སྐྱེས་པ་ནས་བཟུང་སྟེ་ཁོང་ཁྲོ་ཟ་ཡ་གི་རྐྱེན་ཡིན་པ་ཡིན་ན། ཨ་ནི་བྱམས་པས་ཀྱིས་ད་ཁོ་ལ་ཁོང་ཁྲོ་ཟ་དགོས་པ་རེད། རེད་བ། ཨ་ནི་གཞན་དག་ཚང་མ་གིས་སུ་གིས་བལྟས་པ་ཡིན་པ་ཡིན་ན་ཁོང་ཁྲོ་ཟ་དགོས་པ་ལས་འདི་ཡང་ངེས་པ་ཡོད་མ་རེད་བ། བྱམས་པ་གིས་བསྟན་འཛིན་ལ་ཁོང་ཁྲོ་ཟ་བ་ཡིན་པ་ཡིན་ན་ཡང་བཀྲ་ཤིས་ཀྱིས་བསྟན་འཛིན་ལ་ཁོང་ཁྲོ་མ་ཟ་བ་ཡོད་རེད་བ། རེད་བ། ཨ་ནི་ལྷ་མོ་གིས་བསྟན་འཛིན་ལ་ཁོང་ཁྲོ་མ་ཟ་བ་ཡོད་རེད། དེ་ཡིན་ཙང་མི་གཅིག་གིས་ཁོང་ཁྲོ་ཟ་བ་ཙམ་གྱིས་ཚང་མ་གིས་ཁོ་ལ་ཁོང་ཁྲོ་ཟ་བའི་ངེས་པ་མེད་པ་ཡིན་ཙང་། དེ་ལ་བརྟེན་ནས་བསྟན་འཛིན་སྐྱེས་པ་ཙམ་ནས་ཁོང་ཁྲོ་ཟ་ཡ་དེ་ཡོད་ག་རེ་ཁོང་ཁྲོ་ཟ་ཡི་རྐྱེན་མ་ཡིན་པ་དེ་ལ་བརྟེན་ནས་གྲུབ་པ་རེད། འདི་ག་རེ་ཟེར་རང་ངོས་ནས་གྲུབ་མེད་པ་ཁོང་ཁྲོ་ལབ་མཁན་དེ་རང་གི་ངོས་ནས་གྲུབ་མེད་པ་དེ་གྲུབ་ཀྱི་ཡོད་རེད་ད། མཁྱེན་སོང་ངས། ད་རང་གི་ངོས་ནས་གྲུབ་མེད་པ་ཡིན་ན་ཁོང་ཁྲོ་ལབ་མཁན་དེ་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་ཡོད་པ་དེ་གསལ་པོ་རེད་ད། རྟེན་འབྲེལ་ཡིན་པ་དེ། ག་ལེ་དགོངས་པ་བཞེས་ན་རེད་བ། ངས་དེ་ཞུ་ཤེས་ཀྱི་མི་འདུག་ད་ཁ་མགྱོགས་དྲགས། ཨ་ནི་ཉམས་མྱོང་མེད་མཚམས་མཚམས་ལ་ཚ་ག་ཚ་གི་རེ་ཆགས་བསྡད་ཀྱི་འདུག་ད། རྣམ་པ་ཚོ་དེ་དངོས་སུ་ཡོད་པའི་གི་སེམས་ནང་ལ་ཚོར་བ་ར་ཡོང་གི་འདུག་རེད་བ། ཨ་ནི་ཚ་ག་ཚ་གི་ཆགས་ཡོང་གི་འདུག་འོ་འདི་རེད། ད་སེམས་ཅན་ལ་བརྟེན་ནས་ཁོང་ཁྲོ་ཟ་བ་ཡིན་པ་ཡིན་ན་རྣམ་པ་ཐམས་ཅད་དུ་སེམས་ཅན་མི་སུ་གིས་མཐོང་པ་ཡིན་ན་ཁོང་ཁྲོ་ཟ་བའི་ངེས་པ་མི་འདུག་བ། མེད་པ་ཡིན་ཙང་། ར་ཁོང་ཁྲོ་འདི་རང་གི་ངོས་ནས་གྲུབ་མེད་ཟེར་ཡ་བསམ་བློ་ཅིག་བཏང་དགོས་པ་རེད། རང་ངོས་ནས་གྲུབ་མེད་དུས་ཁོང་ཁྲོ་ལབ་མཁན་དེ་ག་འདྲས་སེ་སླེབས་རེད་ལབ་པ་ཡིན་དུས་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་སླེབས་པ་རེད་བསམ་བློ་བཏང་ཡིན་དུས་ཁོ་རང་ལ་ཡང་ཅིག་གོ་བ་ལོགས་ཀ་ཅིག་སླེབས་ཡོང་གི་འདུག་བ། འོ་འདི་བྱས། ད་ཁོང་ཁྲོ་སྐྱེ་ས་གཉིས་པ་འདི་རེད་ད། སོ་སོ་གི་དཀའ་ངལ་བྱུང་དུས་རེད་བ། ནད་ན་ཚ་བྱུང་པའི་སྐབས་ལ་ཡང་ཁོང་ཁྲོ་ཟ་གི་རེད་རེད་བ། དེ་ནས་སོ་སོ་གི་དོན་དག་མ་འགྲུབ་དུས་ཡང་ཁོང་ཁྲོ་ཟ་གི་རེད། ད་གཅིག་པ་གཅིག་རྐྱང་རེད་རེད་བ། དེ་ནས་གལ་སྲིད་ནད་ན་ཚ་སོ་སོ་དཀའ་ངལ་བྱུང་དུས་ཁོང་ཁྲོ་ཟ་བའི་སྐབས་ལ་ཨ་ནི་དེ་འདྲ་བའི་དཀའ་ངལ་དེ་ཁོང་ཁྲོ་དེ་དཀའ་ངལ་ལ་བརྟེན་ནས་སླེབས་པ་རེད་པས་ལབ་ན། འདི་ཡང་མ་རེད། འདི་འདྲ་ཡིན་པ་ཡིན་ན། མི་གཞན་དག་གིས་ང་ལ་ལྟ་ཡོང་དུས་ངའི་དཀའ་ངལ་ལྟ་ཡོང་དུས་ཁོང་ཁྲོ་ཟ་དགོས་རེད་བ། མི་ཚང་མ་གིས་ངའི་དཀའ་ངལ་མཐོང་ཡོང་དུས་ཁོང་ཁྲོ་ཟ་གི་མ་རེད་བ། ཁ་ཤས་ཨ་ཙི་སྙིང་རྗེ་ཟེར་ལབ་ཀྱི་རེད་བ། དེ་ཡིན་ཙང་ངའི་དཀའ་ངལ་ལ་བརྟེན་ནས་ཁོང་ཁྲོ་ཟ་བ་དེ་ཨ་ནི། ཁོང་ཁྲོ་དེ་ཉིད་དཀའ་ངལ་ལ་བརྟེན་ནས་ཡོང་བ་དེ་མ་ཡོང་བ་དེ་གསལ་པོ་རེད། གང་ཡིན་ཟེར་ན་མི་གཞན་དག་གིས་ངའི་དཀའ་ངལ་མཐོང་ཡོང་དུས་ཁོང་ཁྲོ་ཟ་གི་མི་འདུག་བ། གལ་སྲིད་ངའི་རྒྱུད་ཀྱི་སྡུག་བསྔལ་ཞུ་ན་ཡང་རེད། དཀའ་ངལ་ཞུ་ན་ཡང་རེད། དེ་ལ་བརྟེན་ནས་ཁོང་ཁྲོ་སླེབས་ཡོད་པ་ཡིན་ན་ཚང་མ་གིས་ངའི་དཀའ་ངལ་མཐོང་ཡོང་དུས་ཁོང་ཁྲོ་ཟ་དགོས་པ་ལས་འདི་མ་ཟ་བའི་ཕྱིར་འདི་རེད་ད། མཁྱེན་སོང་ངས། འོ་འདི་གཉིས་པ་འདི་རེད། དེ་ནས་ད་རྐྱེན་གཞན་ལ་བརྟེན་ནས་རེད་བ། སྡུག་བསྔལ་ཡོང་ས་ཡི་རྒྱུ། རེད་བ། སྡུག་བསྔལ་ཡོང་ས་ཡི་རྒྱུ། དཔེར་ན་ང་རང་ཚོ་ཕར་ཚུར་འགྲོ་དུས་མོ་ཊ་ནང་ལ་འགྲོ་བའི་སྐབས་ལ་ཡིན་ན་རེད། རི་ལི་ནང་ལ་འགྲོ་བའི་སྐབས་ལ་ཡིན་ན། ཟ་ཁང་ལ་འགྲོ་བའི་སྐབས་ལ་ཡིན་ན། མི་ཚོགས་འདུ་འཛོམས་བྱེད་པའི་སྐབས་ལ་ཡིན་པ་ཡིན་ན། མཚམས་མཚམས་ལ་ཕར་ཚུར་ཐུག་ཡ་དང་ཕར་ཚུར་རིལ་བ་དེ་འདྲ་ཡོང་གི་རེད། ཨ་ནི་མོ་ཊ་བཟོ་བའི་སྐབས་ལ་མོ་ཊ་མགོ་ལ་བརྡབ་པ་དེ་འདྲ་ཡོང་གི་རེད། གཙང་མ་བཟོ་བའི་སྐབས་ལ་ཡང་ཅིག་ཤིང་དང་རྩིག་པ་དེ་འདྲ་ལ་མགོ་བརྡབ་པ་དེ་འདྲ་ཡོང་གི་རེད་བ། དེ་དུས་ཁོང་ཁྲོ་ཟ་གི་རེད་བ། དེ་ཁོང་ཁྲོ་དེ་ཨ་ནི་ཁོ་ལ་བརྟེན་ནས་སླེབས་པ་རེད་པས་ཟེར་ན་དེ་འདྲ་མ་རེད། གལ་སྲིད་རྩིག་པ་ལ་མགོ་བརྡབས་ནས་ཁོང་ཁྲོ་ཟ་ནས་ཨ་ནི་ཁོང་ཁྲོ་ཟ་ས་དེ་ག་རེ་ཟ་རྩིག་པ་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་མི་གཞན་དག་གིས་ཡང་ཨ་ནི་རྩིག་པ་དེ་མཐོང་ཡོང་དུས་ཁོང་ཁྲོ་ཟ་དགོས་པ་ལས་ཨ་ནི་རྩིག་པ་མཐོང་དུས་ཁོང་ཁྲོ་ཟ་གི་མི་འདུག་བ་ཟེར་ནས། ཚིག་གཅིག་དེ་རེད། རྩིག་པ་དེ་སོ་སོའི་མགོ་ལ། རྩིག་པ་ལ་མགོ་བརྡབས་ནས་ཁོང་ཁྲོ་ཟ་ཡོང་དུས་ཨོ་རྩིག་པ་དེ་ངས་ཁོང་ཁྲོ་ཟ་ས་གི་ད་ཡུལ་རེད་ལབ་པ་ཡིན་པ་ཡིན་ན། ཨ་ནི་མི་གཞན་དག་རྩིག་པ་གི་འཁྲིས་ལ་སླེབས་པ་ཡིན་པ་ཡིན་ན་ཁོང་ཁྲོ་ཟ་དགོས་པ་ལས་དེ་ཁོང་ཁྲོ་ཟ་གི་མི་འདུག་བ་གསུངས་རེད། འོ་དེ་འདྲས་རེད། འདི་ང་ཚོ་ག་ལེ་བསམ་བློ་བཏང་པ་ཡིན་ན་དཔེ་ག་རེ་ཆོ་གོ་རྒྱུ་ཡང་ཆེན་པོ་ཡོད་པ་ཅང་བསམ་བློ་ཡང་བཏང་ཡ་ཡོད་པ། རེད་བ། དེ་ཡིན་ཙང་ང་རང་ཚོ་ཁོང་ཁྲོ་ལབ་མཁན་དེ་ཕྱི་ལ་བརྟེན་ནས་གྲུབ་མེད་པ། རང་གི་ད་རྣམ་རྟོག་གི་དབང་གིས་གྲུབ་ཀྱི་ཡོད་པ་དེ་གསལ་པོ་རེད་ད། དེ་ཡིན་ཙང་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རྩ་བ་ཤེས་རབ་ཀྱི་ཚིག་འདི་ཏག་ཏག་ཡོད་རེད་ད། ག་རེ་ཟ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། ད་གཙོ་བོ་དེ་ལས་དང་ཉོན་མོངས་ལ་སྦྱར་ཡོད་ད། ཨ་ནི་ཁོང་ཁྲོ་དེ་ཉིད་རྣམ་རྟོག་ལས་ལབ་ན་ཏག་ཏག་འགྲིག་གི་ཡོད་རེད་ད། ང་ཚོ་མ་གི་ག་རེ་ཟ། བློ་སྦྱོང་ཚིག་བརྒྱད་མ་ནང་ལོགས་ལ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་གསུང་ཡས་ཚབ་དེ་ལ་རྟོག་ཅིང་ཁོང་ཁྲོ་སྐྱེས་མ་ཐག་སྦྱར་ན་ཡང་ཕལ་ཆེར་མ་འགྲིག་པ་ཡོད་མ་རེད། ངས་ད་ནམ་རྒྱུན་བློ་སྦྱོང་ཚིག་བརྒྱད་མ་ནམ་རྒྱུན་ད་ཉམས་ལེན་ད་བྱེད་ཀྱི་མ་རེད། ད་ག་འདོན་པའི་སྐབས།